ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ད་དེ་རིང་བརྙན་ཐུང་372་དེ་གཅིག་བཟོས་ནས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་372་ཀྱི་ནང་ལོགས་ལ་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་དེ་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ད་ད་ལྟའི་ཆར་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་འདུག་དེ་ཕྱི་ད་ད་ལྟའི་ཆར་ཕེ་དེ་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆར་ག་འདྲ་ཕེ་ནང་ལ་ད་ཏིག་ཙམ་དེ་རིང་ང་ཚོ་གནས་ཚུལ་གསར་བ་གི་བཟོ་བ་ཡིན་ན་རེད། ཡང་མ་ནས་ཏིག་ཙམ་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་ངས་བརྙན་ཐུང་ད་ལྟ་371་ནང་ལ་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ག་རེ་ཟེར་དེ་ར་ཤི་ཡའི་ས་ཁུལ་ནང་ད་ལྟ་གཏོར་སྐྱོན་བཏང་ཡ་དེ་ག་ད་ཉི་མ་ཉི་མ་ལ་ག་ད་མང་རུ་འགྲོ་ཡི་འདུག་ཟེར་ནས་དེ་འདྲ་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཡང་ད་ལྟ་མདང་དགོང་དུ་ཡང་འགོ་ནས་ད་ལྟ་ག་རེ་ཟེར་དེ། ད་ར་ཤི་ཡ་དེ་རེད་དང་ར་ཤི་ཡ་ད་ལྟ་ཡུཀ་རེན་གྱི་དེ་ས་མཚམས་ནང་ལ་ཡོད་རྒྱུ་དེ་ར་ཤི་ཡ་ས་ཁུལ་ད་ལྟ་བེལ་གོ་རོད་ལབ་མཁན་ས་ཁུལ་ཅིག་བ། འོ་དེའི་ནང་ལ་ཡང་མདང་དགོང་དུ་འགོ་ནས་དེ་རེད་གང་ལྟར་ཡང་གཏོར་སྐྱོན་རབ་ཅིག་བཏང་ཡ་ཅིག་ཆགས་ཤག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་དེ་ག་རེ་ཟེར་ད་དེ་བེལ་གོ་རོད་ལབ་མཁན་དེ་གི་ས་ཁུལ་དེའི་ད་ལྟ་ང་ཚོ་ད་ཁ་ལོ་ད་དེ་འགོ་ཁྲིད་འདྲ་བོ་དེ་སྐད་ཆ་ག་རེ་བཤད་འདུག་ལབ་ན། ད་ག་ད་མདང་དགོང་དུ་ད་ང་ཚོ་སྤྱི་ཟླ་ག་རེ་ཟེར་དེ་དྲུག་པ་གི་ཚེས་1་དེ་ཚོ་ནང་ལོགས་ལ་ད་ག་ད་དེ་ད་ལྟ་ཡུཀ་རེན་གྱི་ནས་ཡང་དེའི་ས་ཁུལ་དུ་གཏོར་སྐྱོན་བཏང་བྱས་སོང་བ། དེའི་གཏོར་སྐྱོན་བཏང་ཡི་མཚོན་ཆ་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་སྔོན་མ་ད་ལྟ་ཨུ་རུ་སུ་སྐབས་སུ་ཟེར་རྒྱུ་དེ་རེད། ད་ང་ཚོ་མེ་ཤུགས་འཕུར་མདའ་ལབ་དགོས་རེད་བ། ཡང་མ་ཨིན་ཇི་སྐད་ལ་རོ་ཀེཊ་ལབ་རེད་བ། འོ་དེ་འདྲ་གང་ལྟར་བེད་སྤྱོད་བྱས་ཙང་ཕའི་ནང་ལ་གང་ལྟར་གཏོར་སྐྱོན་བཏང་བྱས་ཟེར་བ། དེའི་གཏོར་སྐྱོན་བཏང་ཡ་དེའི་ནང་ལ་ད་གང་ལྟར་མི་བརྒྱད་དེ་ལ་རྨས་སྐྱོན་ཕོག་ཡ་འདྲ་བོ་ཡིན་ནའང་རེད། ཡང་མ་ན་མི་ག་ལ་གང་འཚམ་ལ་གང་ལྟར་ཕའི་ནང་ལ་གང་ལྟར་དཀའ་ངལ་བཟོ་འདྲ་འཕྲད་ཡོད་དེ་རེད། གང་ལྟར་ད་ཕའི་གནས་ཚུལ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་ན་གང་ལྟར་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ནས་ད་གང་ལྟར་ར་ཤི་ཡའི་ས་ཁུལ་ནང་ལ་ད་གང་ལྟར་གཏོར་སྐྱོན་བཏང་ཡ་དེ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ད་མང་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་གང་ལྟར་ཡུཀ་རེན་གྱི་ངོས་ནས་ད་གང་ལྟར་ད་རུང་དེ་གང་ལྟར་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་གང་ལྟར་དེ་ང་ཚོ་ངོས་ནས་རྩ་བ་ཉིད་གང་ལྟར་གཏོར་མེད་ཟེར་དེ་རིགས་ཁས་ལེན་བཟོ་འདྲ་ཞིག་བྱེད་ཀྱི་ཡོད་མ་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ཡུཀ་རེན་གྱི་གང་ལྟར་སྐད་ཆ་ག་རེ་བཤད་ལབ་ན། དེ་གི་གཏོར་སྐྱོན་བཏང་མཁན་དེ་ཚོ་ད་ང་ཚོ་ག་རེ་ཟེར་དེ། ད་ར་ཤི་ཡར་ཕར་ངོ་རྒོལ་ཡིན་ན་ཡང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ངོ་རྒོལ་བྱེད་མཁན་དེ་རིགས་གང་ལྟར་དམག་མི་ཚོགས་པ་རུ་གཉིས་ཡོད་བ། འོ་ཁོང་ཚོ་གི་ངོས་ནས་གང་ལྟར་གཏོར་སྐྱོན་བཏང་ང་རེད་འདུག་དེ་འདྲའི་གང་ལྟར་ད་ཕའི་རྣམ་འགྱུར་བཟོ་འདྲ་བསྟན་ཞིག་ཆགས་བསྡད་འདུག་བ། དེ་ཅང་ད་དེ་ཉིན་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཡུཀ་རེན་གྱི་ངོས་ནས་ད་ལྟའི་ཆར་ཕའི་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡའི་ས་ཁུལ་ནང་ལ་གང་ལྟར་གཏོར་སྐྱོན་བཏང་ཡ་དེ་རིགས་གང་ལྟར་ད་ཕའི་ཐབས་ཇུས་བཟོ་འདྲ་ཞིག་འདུག་བ། འོ་དེའི་ཐབས་ཇུས་དེ་སྒང་ལ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་དབྱིན་ཇི་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་གང་ལྟར་བདེ་སྲུང་དང་ཡང་མ་དེ་རིགས་ཀྱི་དམག་གི་སྒང་ལ་ཏིག་གང་ལྟར་ད་ང་ཚོ་མཁས་དབང་ལབ་པ་ཡང་ད་ཨིན་ཇི་སྐད་ཆ་ནས་ཨེག་སི་པར་ཊི་ལབ་རེད་བ། འོ་དེ་འདྲ་ཅིག་གི་ངོས་ནས་དེའི་སྒང་ལ་ཏིག་གང་ལྟར་བསམ་ཚུལ་གྱི་བཟོ་འདྲ་ཅིག་གང་ལྟར་ཅིག་བཤད་རེད་བ། ད་དེ་ཡང་ཁོ་རང་གི་བསམ་ཚུལ་ག་རེ་བཤད་ལབ་ན། ད་གང་ལྟར་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ངོས་ནས་ཉི་མ་ཉི་མ་ལ་གང་ལྟར་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་སྟེ་ད་ཏིག་གང་ལྟར་ནོར་གྱི་ཡོད་ལབ་རེད། རྡོག་རྡོག་བཤད་ན་དེ་མུ་མཐུད་དེ་འདྲ་རུ་བྱེད་བསྡད་པ་ན་མཐའ་མ་དེ་ལ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་གང་ལྟར་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་མུ་མཐུད་བྱེད་ཐུབ་པའི་ཁག་པོ་ཆགས་ལབ་རེད་བ། འོ་དེ་འདྲའི་གི་ད་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ད་ལྟའི་ཆར་གང་ལྟར་ཡུཀ་རེན་གྱི་བྱེད་སྟངས་དེ་ཏིག་གང་ལྟར་འགྲིག་གི་ཡོད་མ་རེད་དོ། དེ་འདྲའི་གང་ལྟར་ད་ཁོ་རང་གི་བསམ་ཚུལ་འདྲ་བོ་ཞིག་བཤད་ཅིག་ཆགས་བསྡད་འདུག་བ། དེ་ཁོ་རང་གི་བསམ་ཚུལ་བཤད་པ་ཙམ་མ་ཟད་དེའི་སྒང་ལ་ཁོ་རང་གི་འགྲེལ་བཤད་བཟོ་འདྲ་ཡང་རྒྱག་གི་ཡོད་རེད་བ། ད་དེ་ཡང་དཔེར་ན་ཁོ་རང་གི་འགྲེལ་བཤད་ག་རེ་བརྒྱབ་ལབ་ན། ད་ད་ལྟའི་ཆར་ད་ཡུཀ་རེན་གྱི་ངོས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་སྟངས་ཤིག་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་དུ་ད་ལྟ་འདི་ག་རེ་ཟེར་དེ་ར་ཤི་ཡའི་སྣུམ་ཁང་གཉིས་ལ་གཏོར་སྐྱོན་བཏང་སོང་ང་། འོ་དེའི་གཏོར་སྐྱོན་བཏང་ཡ་ད་སྤྱིར་བཏང་ད་ལྟ་ང་ཚོ་དམག་གི་སྒང་ནས་ལྟ་སྟངས་ཡིན་ནའང་རེད། ཡང་མ་སྤྱིར་བཏང་ང་ཚོ་ཐབས་ཇུས་རང་བཞིན་གྱི་ལྟ་བ་ཡིན་ན་དེ་ད་ཏིག་འགྲིག་གི་ཡོད་རེད་མདོག་མདོག་ཁོ་རང་གིས་དེ་གང་ལྟར་ཅིག་སྐད་ཆ་བཤད་ཡོད་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་དེ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་དང་ཡང་མ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཚོའི་ཁང་པ་དེ་ཚོ་ལ་གཏོར་སྐྱོན་བཟོ་འདྲ་བཏང་ཡ་དང་ཡང་མ་དེ་ཚོ་ལ་གང་ལྟར་ཕལ་ཆེར་དཀའ་ངལ་བཟོ་སྤྲད་འདུག་བ། འོ་དེ་རྩ་བ་ཉིད་འགྲིག་གི་ཡོད་མ་རེད་ད་རེད་བ། འོ་དེ་འདྲ་བོ་ཞིག་མུ་མཐུད་བྱས་པ་ན་དང་པོ་དེ་ལ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཕར་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་100%གང་ལྟར་ད་བརླག་འགྲོ་ཡའི་ཉེན་ཁ་ཡོད་ལ་རེད་བ། དེ་ཙམ་མ་ཟད་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་གྱི་ངོས་ནས་དེ་འདྲ་མུ་མཐུད་བྱས་བསྡད་པ་ན་དེ་གི་ཁེ་བཟང་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་རག་གི་ལ་རེད། རེད་བ། ད་དེ་ཁེ་བཟང་དེ་ག་ལ་ཟེར་ན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ལན་ད་ལྟ་ཡུཀ་རེན་ལ་དམག་རྒྱག་ཡས་ཀྱི་ད་རྒྱུ་མཚན་གཙོ་བོ་ཞིག་ག་རེ་སྤྲད་ལབ་ན། ད་དེ་གང་ལྟར་ཡུཀ་རེན་དེ་ཕར་ནེ་ཊོ་ལ་འཛུལ་བ་ཡིན་ན་དེ་གི་ཤུགས་ལ་ད་གང་ལྟར་ར་ཤི་ཡའི་ད་མི་མང་ཡིན་ན་རེད། ད་ལྟ་ར་ཤི་ཡའི་ས་ཁུལ་ལ་ད་འཇིགས་སྣང་ཞེ་པོ་ཞིག་སླེབས་འདུག་ལ། རྡོག་རྡོག་བཤད་ན་གང་ལྟར་ད་བཙན་འཛུལ་བྱེད་ཡས་ཀྱི་དེ་འདྲའི་གང་ལྟར་འཇིགས་སྣང་ཞིག་སླེབས་འདུག་ལ་རེད་བ། འོ་དེ་ལབ་པ་ནང་ལྟར་ག་ད་ལྟའི་ཆ་ལ་ཡུཀ་རེན་གྱི་ནས་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་རོ་དང་གཏོར་སྐྱོན་བཏང་ཕེ་ན་གང་ལྟར་ད་དེ་ཉིད་མི་མང་ལ་དཀའ་ངལ་འཕྲད་ན་དེ་གི་ཤུགས་ལ་གང་ལྟར་པུ་ཏིན་ལ་དེ་ར་རོ་ཁྱེར་ད་འགྲེལ་བཤད་རྒྱག་ཡ་སྟབས་བདེ་བོ་ཞེ་པོ་ཆགས་རེད། ད་ག་རེ་སྟབས་བདེ་བོ་ཆགས་ལབ་ན་དེ་གི་གཏོར་མཁན་དེ་སྤྱིར་བཏང་ཡུཀ་རེན་ཡིན་པ་ན་གང་ལྟར་ད་ཐབས་ཇུས་བཏིང་མཁན་དང་དེ་རྒྱབ་ལོགས་ལ་ཕེ་འཆར་གཞི་བཏིང་མཁན་དེ་པུ་ཏིན་གྱི་ངོས་ནས་ད་ནུབ་ཕྱོགས་རྒྱལ་ཁབ་རེད་ལབ་ཡོད་རེད། ད་ནུབ་ཕྱོགས་རྒྱལ་ཁབ་ལབ་ཡོད་ཁ་སང་ཐོག་ཐོག་ཨ་རི་དང་ནེ་ཊོ་རེད་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་པུ་ཏིན་ཡིན་ན་གང་ལྟར་ ར་ཤི་ཡའི་མི་མང་ལ་འགྲེལ་བཤད་ཡང་དག་པ་རྒྱག་ག་ཡོད་རེད་བ། ཨ་ནི་དེ་ཡོད་པ་ཙམ་མ་ཟད་ཨ་ནི་ད་ཡུཀ་རེན་ལ་ཡང་ཏིག་ག་འདྲ་ཞེད་སྣང་ཚ་པོ་མཚོན་ཆ་སོགས་ལ་ཞེད་སྣང་ཚ་གཡུག་ཡས་ཡང་མིན་ན་གང་ལྟར་དམག་དེ་ཏིག་ཞེད་སྣང་ཚ་རུ་བཏང་ཡ་ན་གང་ལྟར་བཏང་ཡ་ག་ལ་དེ་འདྲ་གི་ད་རྒྱུ་མཚན་སྤྲད་ཡོད་ཀྱི་རོ་ཅིག་ཆགས་དེ་ལ་རེད་བ། འོ་དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ད་ལྟ་ང་ཚོ་ག་རེ་ཟེར་ན་དེ། ཡུཀ་རེན་གྱིས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་དེ་ཨ་ནི་འཐབ་ཇུས་རང་བཞིན་ག་ནས་ཏིག་ནོར་གི་ཡོད་ལབ་ནས་དེ་འདྲའི་ཁོ་རང་གི་ད་ཕེ་ད་ལྟ་དེ་དབྱིན་ཇི་གི་དེ་མཁས་དབང་དེ་གི་དེ་རིང་བསམ་ཚུལ་ཞིག་བཤད་འདུག་བ། ད་ཡིན་ན་ཁོ་ད་ལྟ་དབྱིན་ཇི་མཁས་དབང་དེ་བསམ་ཚུལ་བཤད་པ་ནང་ལྟར་གི་ཡང་ད་ལྟ་ཡུཀ་རེན་གྱིས་ནས་དེ་མཚམས་བཞག་གི་ཡོད་དམ་མེད་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་ག་ས་ད་ལྟ་ང་ཚོ་དེ་ད་ལྟ་ཡུཀ་རེན་གྱིས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ཡ་དང་འབྲེལ་བ་གི་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་ནས་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་དང་འབྲེལ་བ་གི་སྐོར་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་6་པ་གི་ཚེས་1་ཉིན་དེ་ལ་ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་མོལ་དོ་ཝ་ཡོད་བ། འོ་ད་དེའི་རྒྱལ་ཁབ་དེ་ནང་ལ་ཨ་ནི་ད་ད་ལྟ་མདང་དགོང་ད་ལྟ་ང་ཚོ་ཡུ་རོབ་གང་ལྟར་ད་གླིང་ཕྲན་དེ་གི་རྒྱལ་ཁབ་གང་ལྟར་བསྡོམས་པའི་ཕལ་ཆེར་50་ཅིག་གང་ལྟར་ཕའི་ནང་ལ་འཛོམས་རྗེས་ཨ་ནི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་རེད་རེད་བ། ཨ་ནི་དམིགས་སུ་བཀར་ཀྱང་དེ་གི་ཚོགས་འདུ་དེ་ཡང་ད་གང་ལྟར་ཚོགས་དགོས་ཀྱི་རྒྱུ་མཚན་ཡང་མིན་ན་ཚོགས་ས་གི་ས་ཆ་ཡང་མིན་ན་ཚོགས་ཡས་ཀྱི་དུས་ཚོད་ཚང་མ་ལ་ལྟ་ཡི་སྐབས་སུ་ཨ་ནི་ད་ལན་གྱི་ཚོགས་འདུ་དེ་ཞེ་པོ་ཞིག་གང་ལྟར་གལ་ཆེ་བོ་ཞིག་བརྩིས་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་ཀྱང་ད་ལན་དཔེར་ན་ད་དེ་ག་རེ་ཟེར་དེ་གི་ཚོགས་འདུ་ནང་ལ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ཁོ་རང་ནང་ལ་ཡོད་རྒྱུ་རྒྱལ་ཁབ་27་ཙམ་མ་ཡིན་པ་ཨ་ནི་སྤྱིར་བཏང་གི་ད་ལྟ་ཡུ་རོབ་མ་ཡིན་པའི་ད་ལྟ་ཡུ་རོབ་གླིང་ཕྲན་ཁོ་རང་ནང་ལ་ཡོད་རྒྱུ་རྒྱལ་ཁབ་ད་མང་པོ་ཡོད་རེད་བ། འོ་དེ་འདྲ་བསྡོམས་པའི་ཨ་ནི་རྒྱལ་ཁབ་50་ཙམ་མདང་དགོང་ད་ཕའི་ཁ་སང་ཚོ་དེ་མོལ་དོ་ཝ་ནང་དེ་འཛོམས་བྱས་ཚོགས་འདུ་ཚོགས་རེད་བ། ཨ་ནི་འདི་གི་ཚོགས་འདུ་ནང་ལ་ད་གང་ལྟར་ཁོང་ཚོ་གི་ངོས་ནས་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་གང་ལྟར་ད་བཙན་འཛུལ་བྱས་ནས་ཡང་ན་ཡུཀ་རེན་ལ་དཀའ་ངལ་སྤྲད་རེད་བ། ཨ་ནི་ཡུཀ་རེན་གྱི་རྗེས་ལ་ཨ་ནི་ད་ལྟ་ར་ཤི་ཡའི་འཆར་གཞི་ཡིན་ན་ཡང་ན་ར་ཤི་ཡས་ད་བཙན་འཛུལ་ཚུར་ལ་ག་པར་བྱེད་ཉེན་ཁ་ལབ་ན་ཨ་ནི་དེ་མོལ་དོ་ཝ་ནང་བྱེད་ཉེན་ཁ་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་རྒྱུ་མཚན་ལ་ཡང་དེ་འདྲའི་གི་གནད་འགག་ཞིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་རེད་བ། ཡང་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་རྣམ་འགྱུར་ག་རེ་བསྟན་ལབ་ན་ཨ་ནི་མོལ་དོ་ཝ་ལབ་མཁན་རྒྱལ་ཁབ་དེ་གཅིག་པོ་མ་རེད། ད་གང་ལྟར་ཁྱེད་མོལ་དོ་ཝ་རྒྱབ་ལོགས་ལ་ཨ་ནི་ང་ཚོ་ཡུ་རོབ་ཀྱི་རྒྱལ་ཁབ་ཚང་མ་ཡོད་མདོག་མདོག་དེ་འདྲའི་གང་ལྟར་ད་ཕའི་ཁ་སང་ཚོ་བརྡ་སོ་རེ་བསྟན་ཆེད་དུ་ཨ་ནི་ད་ལྟ་མདང་དགོང་ད་ཕའི་གང་ལྟར་དེ་ག་རེ་ཟེར་མོལ་དོ་ཝ་ནང་དེ་འདྲ་གི་ཚོགས་འདུ་ཅིག་ཚོགས་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཀྱང་ད་ལྟ་དེ་མོལ་དོ་ཝ་ཚོགས་འདུ་དེ་གལ་ཆེ་བོ་གཅིག་ག་རེ་ཆགས་ལབ་ན་ཨ་ནི་ད་སྤྱིར་བཏང་ད་ལྟ་ང་ཚོ་ལོ་རྒྱུས་ཀྱི་སྒང་ལྟ་བ་ཡིན་ན་རེད་ཡང་ད་ལྟ་ང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་མང་པོ་ཞིག་ལ་ལྟ་ཡོད་སྐབས་སུ་ཨ་ནི་ད་ལྟ་ཡུཀ་རེན་དང་མོལ་དོ་ཝ་ལབ་མཁན་དེ་སྤྱིར་བཏང་ད་ལྟ་ར་ཤི་ཡའི་ལབ་ཡང་མིན་ད་ཨུ་རུ་སུ་གི་དེ་འདྲ་གི་ད་པའི་སྟོབས་ཤུགས་སྤེལ་ས་ལབ་ཡང་མིན་ད་ཁོང་ཚོ་གི་ཨུ་རུ་སུ་གི་དེ་ཤུགས་རྐྱེན་སྤེལ་ས་དེ་རྒྱལ་ཁབ་གང་འདྲ་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་གི་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཚང་མ་མོལ་དོ་ཝ་ནང་འཛོམས་བྱས་ཚོགས་འདུ་རུ་ཚོགས་སྐབས་སུ་ཨ་ནི་དེ་ཕར་པུ་ཏིན་ལ་ད་གང་ལྟར་བརྡ་ཞེ་པོ་ཞིག་བཏང་རེད། རྡོག་རྡོག་བཤད་ན་ཨ་ནི་ད་གང་ལྟར་དང་པོ་དེ་ལ་མོལ་དོ་ཝ་མཉམ་དུ་གང་ལྟར་ད་དེ་ཡུ་རོབ་ཀྱི་རྒྱལ་ཁབ་ཚང་མ་ཡོད་སོང་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ད་ལྟ་མོལ་དོ་ཝ་དང་ད་ལྟ་དེ་ག་རེ་ཟེར་ཡུཀ་རེན་དེ་ཚོ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་འཛུལ་ཡས་ཀྱི་ཐབས་ཤེས་ཞེ་པོ་ཞིག་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་བྱས་པ་ནང་ལྟར་གྱི་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ད་ལྟ་དེ་མོལ་དོ་ཝ་དང་ཡུཀ་རེན་གཉིས་ལ་གང་ལྟར་ད་ཕར་འཛུལ་བའི་ད་ང་ཚོ་ཁ་རུ་ད་ཕར་ང་ཚོ་ད་ཅིག་ག་རེ་ཟེར་ང་ཚོ་གྲལ་རོ་སྒྲིག་དགོས་རེད་བ། ཨ་ནི་གྲལ་སྒྲིག་ཡས་ཡི་ད་གང་ལྟར་ནམ་བར་དང་པོ་གཉིས་པ་དེ་ཁོ་གཉིས་ལ་སྤྲད་རེད་བ། འོ་དེ་འདྲའི་གང་ལྟར་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་མོལ་དོ་ཝ་དེ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་གང་ལྟར་ད་གང་མགྱོགས་མགྱོགས་ཡར་གང་ལྟར་བཙུགས་ཡས་དེ་འདྲའི་གང་ལྟར་ཐབས་ཤེས་སོ་ར་བྱེད་ཀྱི་འདུག་དེ་འདྲའི་གང་ལྟར་རྣམ་འགྱུར་ཞིག་བསྟན་ཡོད་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་དེ་ལ་ང་ཚོ་ད་རུང་ང་ཚོ་ཏིག་ཙམ་ད་ཁྲིད་ནས་བཤད་པ་ན་ཨ་ནི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་རེ་ནས་བཟུང་བྱས་ཨ་ནི་མོལ་དོ་ཝ་ནང་ལ་རྙོག་དྲ་མང་པོ་བྱུང་སོང་བ། ཁ་སང་དུ་བ་ད་ལྟ་མོལ་དོ་ཝ་ནང་ལ་ཡོད་རྒྱུ་ད་ལྟ་མི་མང་ཚོ་ཡིས་ད་ག་ལ་ཏིག་ཙམ་ད་ཁ་ས་མོལ་དོ་ཝ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ཏིག་ཙམ་ད་ལྟ་ར་ཤི་ཡ་ལ་དགའ་བོ་བྱེད་མཁན་གྱི་མི་མང་ཁ་ཤས་སྐད་འབོད་བརྒྱབ་བྱས་ཨ་ནི་མོལ་དོ་ཝ་གཞུང་ལ་དཀའ་ངལ་སྤྲད་སོང་བ། ལོ་ཨ་ནི་དེའི་སྐབས་སུ་ད་ནི་མོལ་དོ་ཝ་ཡི་ད་ལྟ་དེ་སྲིད་བློན་དེ་གི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་དེའི་གང་ལྟར་ཕར་སྐད་འབོད་རྒྱག་མཁན་ཡིན་ན་རེད་ཡང་མིན་ན་ད་ཕར་སྐད་འབོད་བརྒྱབ་བྱས་གང་ལྟར་ཕར་མོལ་དོ་ཝ་ནང་ལ་དཀའ་ངལ་བཟོ་མཁན་དེ་ཚོ་ཨ་ནི་ད་ལྟ་ར་ཤི་ཡ་ཡིན་ན་ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཟེར་རྒྱུ་རེད། རྡོག་རྡོག་བཤད་ན་ཨ་ནི་པུ་ཏིན་གྱི་དམིགས་ཡུལ་དེ་ཨ་ནི་ད་ལྟའི་ཆར་ད་ལྟ་མོལ་དོ་ཝ་ནང་ལ་ཡོད་རྒྱུ་ཡི་གང་ལྟར་ད་ཕར་ཡུ་རོབ་ཕྱོགས་ལ་ཏིག་ཙམ་ཉེ་བོ་བྱེད་མཁན་གང་ལྟར་གཞུང་དེ་གང་ལྟར་ད་མགོ་རྟིང་སློག་པའི་དེ་འདྲའི་གང་ལྟར་ཐབས་ཤེས་སོ་ར་བྱེད་ཀྱི་ལབ་མཁན་དེ་འདྲའི་གི་སྐད་ཆ་ཞིག་ཕར་ས་ཁ་སང་དུ་བ་དེ། ཕར་ར་ཤི་ཡ་ལ་བྱས་སོང་བ། འོ་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལན་ད་ལྟ་མོལ་དོ་ཝ་ནང་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ཚོགས་འདུ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ཙམ་མ་ཡིན་པ་ཨ་ནི་ད་ཡུ་རོབ་ཁོ་རང་གླིང་ཕྲན་ཁོ་རང་གི་རྒྱལ་ཁབ་50་འཛོམས་པའི་ཚོགས་འདུ་དེ་ཨ་ནི་གལ་ཆེ་བ་ཞེ་པོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་ག་རེ་ཟེར་མོལ་དོ་ཝ་ལ་ཚོགས་འདུ་ཚོགས་པའི་སྐབས་སུ་ཨ་ནི་ད་ཡུཀ་རེན་འགྲམ་ད་ག་རང་ནས་ཡར་རོ་བ། འོ་དེ་ཚོའི་གང་ལྟར་ད་ས་ཆ་རེད། ཨ་ནི་རྦད་དེ་དེ་ཚོ་ཚང་མ་ལ་གང་ལྟར་གཞིགས་བྱས་ཨ་ནི་ད་ལན་ད་ལྟ་མོལ་དོ་ཝ་ཡི་ཚོགས་འདུ་དེ་གལ་ཆེ་བོ་ཆགས་བསྡད་འདུག་ཨ་ནི་དེ་ཆགས་པ་ཙམ་མ་ཟད་ད་ལྟ་མདང་དགོང་དུ་ད་ལྟ་འདི་ག་རེ་ཟེར་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་ད་ལྟ་མོལ་དོ་ཝ་ནང་སླེབས་ཡོད་པ། ཨ་ནི་སླེབས་པ་ཙམ་མ་ཟད་ཨ་ནི་ཕའི་ནང་ད་ལྟ་མོལ་དོ་ཝ་གི་ད་ལྟ་སྲིད་བློན་དང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཐུག་ནས་དེ་འདྲ་གི་ད་གྲོས་མོལ་སོགས་བྱས་ཡོད་པ། ཨ་ནི་གྲོས་མོལ་བྱས་པ་ཙམ་མ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟའི་ཆ་ལ་ད་མོལ་དོ་ཝ་དེ་ཨ་ནི་ད་ལྟ་ག་རེ་ཟེར་དེ། ཡུ་རོབ་དང་འཛུལ་ཡས་ལ་ཨ་ནི་རྦད་དེ་དེ་ག་རེ་ཟ་ཡུཀ་རེན་གྱི་ནས་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཟེར་བ། ཨ་ནི་རྒྱབ་སྐྱོར་ཡོད་པ་ཙམ་མ་ཟད་ཨ་ནི་དེ་གང་མགྱོགས་མགྱོགས་འཛུལ་ཐུབ་ཀྱི་དེ་འཛུལ་ཐུབ་པའི་དེ་འདྲའི་རེ་བ་སོགས་རྒྱག་གི་ལབ་མཁན་དེ་འདྲའི་གང་ལྟར་ད་པའི་སྐད་ཆ་སོགས་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་ག་ད་མདང་དགོང་དུ་ཡང་དེ་འདྲ་མོལ་དོ་ཝ་ན་ཡང་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་པ་ཆགས་བསྡད་འདུག་བ། ཨ་ནི་དེ་ལྟར་ང་ཚོ་ག་རེ་ཟ་ད་དེ་མོལ་དོ་ཝ་གི་དེ་ཚོགས་འདུ་དེ་ཙམ་མ་ཡིན་པ་ཨ་ནི་ཡང་དེ་ལྟར་མདང་དགོང་དུ་ད་ཡང་ང་ཚོ་དེ་ག་རེ་ཟ་དེ་ནེ་ཊོ་གི་དེ་རིགས་ད་ང་ཚོ་ཕྱི་སྲིད་བློན་ཆེན་ཡོད་རེད་བ། འོ་ཁོང་ཚོ་ཚང་མ་ཡང་ད་ལྟ་ང་ཚོ་ནོར་ཝེ་ནང་ལ་ཡང་དེ་གི་ཚོགས་འདུ་མདང་དགོང་ད་ལྟ་སྤྱི་ཟླ་6་པ་གི་ཚེས་1་དེ་ནང་ལ་ཡང་ཕེབས་ནང་ལ་ཅིག་ཚོགས་ཡོད་རེད་བ། འོ་དེའི་ཚོགས་འདུ་ནང་ལ་ད་གང་ལྟར་ཁོང་ཚོ་གི་ངོས་ནས་ཡང་དེ་འདྲ་གི་ད་གནད་དོན་གལ་ཆེ་མང་པོ་ཞེ་པོ་ཅིག་གང་ལ་དེ་འདྲ་གི་གྲོས་བསྡུར་སོགས་བྱས་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཡུཀ་རེན་གྱི་དེ་དཀའ་ངལ་དེ་གང་ལ་ཁོང་ཚོ་གི་གྲོས་བསྡུར་ཤུགས་ཆེ་བོ་བྱས་ཡོད་རེད་བ། ད་དེ་ཡང་དཔེར་ན་ཁོང་ཚོ་གི་གྲོས་བསྡུར་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ཨ་ནི་ཡུཀ་རེན་དེ་ཚུར་ནེ་ཊོ་ལ་འཛུལ་མ་ཐུབ་པ་ཡིན་ན་ཡང་གང་ལྟར་ད་ཡུཀ་རེན་ལ་དེ་རིང་ང་ཚོ་བདེ་སྲུང་གི་སྒང་ནས་འགན་འཁུར་མཁན་གྱི་གང་ལྟར་རྒྱལ་ཁབ་ཁ་ཤས་ཤིག་དགོས་ཀྱི་ཡོད་པའི་སྐོར་ལ་གང་ལྟར་ཁོང་ཚོ་ཡིས་དེ་འདྲ་ད་གྲོས་བསྡུར་སོགས་བྱས་རེད་བ། ད་དེ་ཡང་ད་དེ་ཡུཀ་རེན་ལ་དེ་འདྲ་བདེ་སྲུང་གི་ཐོག་ནས་འགན་འཁུར་མཁན་རྒྱལ་ཁབ་འགའ་ཡོད་དེ་ཁ་སང་ཐོག་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་ཆ་རྐྱེན་དེ་བསྟན་རེད་བ། གལ་སྲིད་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཚམས་བཞག་ཡ་དང་དེ་འདྲའི་གང་ལྟར་གྲོས་དེ་ཕེ་ང་ཚོ་ད་ཁ་ལོ་ད་ཆིངས་སོགས་བཞག་དགོས་ན་དེ་ཆིངས་ནང་ལ་ཁས་ལེན་གལ་ཆེ་ཞིག་དེ་བྱེད་དགོས་ལ། ད་གང་ལྟར་རྒྱལ་ཁབ་ཁ་ཤས་ཤིག་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་གྱི་བདེ་སྲུང་གི་འགན་འཁུར་དགོས་ལ། ད་གལ་སྲིད་ག་ལ་ཟེར་ན་ཨ་ནི་དེ་རྒྱལ་ཁབ་དེ་ཚོ་ཁས་ནས་ཡུཀ་རེན་གྱི་བདེ་སྲུང་འགན་འཁུར་བའི་དེ་འདྲ་གི་ཆིངས་སོགས་བཞག་ཡོད་ན་ཨ་ནི་ད་ནེ་ཊོ་ལ་འཛུལ་བ་འདྲ་བོ་འདྲ་བོ་ཆགས་བསྡད་ཀྱི་རེད་བ། ད་འདི་རྡོག་རྡོག་ག་ལ་ན་ཨ་ནི་མ་འོངས་པ་གང་ལྟར་ར་ཤི་ཡའི་ངོས་ནས་ཡང་འགོ་ནས་ཚུར་དེར་ཡུཀ་རེན་ལ་དེ་འདྲ་གི་བཙན་འཛུལ་སོགས་བྱས་ཏེ་ཡང་མིན་ན་ཡུཀ་རེན་ལ་དམག་སོགས་རྒྱག་པ་ཡིན་ན་ཨ་ནི་དེ་གི་རྒྱལ་ཁབ་དེ་འདྲ་ཆིངས་བཞག་ཆོག་རྒྱལ་ཁབ་ཚང་མ་མ་ཡོང་ར་ཡོང་ཆ་ཡོད་ཡུཀ་རེན་སྲུང་སྐྱོབ་བྱེད་པ་རེད་བ། འོ་དེ་འདྲའི་གང་ལྟར་ད་ཆ་རྐྱེན་ཅིག་ཁ་སང་དུ་ཛེ་ལན་སི་ཀི་ཡིས་བསྟན་རེད་བ། འོ་དེ་བསྟན་པ་ནང་ལྟར་ག་ནི་ད་མདང་དགོང་ད་དེ་ནེ་ཊོ་གི་དེ་རིང་ཁ་ས་དེ་ཚོགས་འདུ་ནང་ལ་གང་ལྟར་ཁོ་ཚོས་དེའི་སྐོར་ལ་གྲོས་མོལ་སོགས་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཡུཀ་རེན་ཡང་ད་ལྟ་ག་རེ་ཟ་དེ་ད་ལྟ་ནེ་ཊོ་ལ་ད་ལྟ་བཅུག་གི་ཐོག་ལ་ཁོ་ཚོས་དེ་འདྲའི་གང་ལྟར་ད་ཕེ་གྲོས་བསྡུར་སོགས་ཅིག་བྱས་བཞག་བ། ཨ་ནི་དེ་གྲོས་བསྡུར་བྱས་པ་ཙམ་མ་ཟད་དཔེར་ན་ད་ལྟ་ག་རེ་ཟ་ད་ལྟ་དེ་མདང་དགོང་ད་ལྟ་ང་ཚོ་འདི་ཛེ་ལན་སི་ཀི་ད་ལྟ་མོལ་དོ་ཝ་སླེབས་འདུག་བ། འོ་དེ་གི་ནང་ལ་ད་ལྟ་ཛེ་ལན་སི་ཀི་གིས་སྐད་ཆ་གལ་ཆེ་བོ་ཞིག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ད་ལྟ་སྤྱི་ཟླ་6་པ་ཡི་ད་ལྟ་ནེ་ཊོ་གི་དེ་རིང་ཚོགས་འདུ་ཚོགས་འདུག་བ། འོ་དེ་ཙམ་མ་ཡིན་པ་ད་ལྟ་སྤྱི་ཟླ་7་པ་གི་ནང་ལ་ད་ལྟ་བལ་ཊིག་གི་རྒྱལ་ཁབ་ད་ལྟ་ཕལ་ཆེར་ལི་ཐུ་ནི་ཡ་ཟེར་འདུག་བ། འོ་དེ་གི་ནང་ལ་ད་ལྟ་ཡང་ནེ་ཊོ་གི་དེ་རིང་ཚོགས་འདུ་གལ་ཆེ་བོ་ཚོགས་ཡོད་ད་སྤྱི་ཟླ་7་པ་ཡི་ནང་ལ་བ། འོ་དེ་གི་ཚོགས་འདུ་དེ་ནང་ལ་ཡིན་གཅིག་མིན་གཅིག་ད་ཡུཀ་རེན་ལ་ལན་ཞིག་དགོས་ཀྱི་ཡོད་ད་ལྟ་ཛེ་ལན་སི་ཀི་རེད་བ། ཨ་ནི་ག་རེ་ལན་དགོས་ལབ་ན་ད་ཡུཀ་རེན་དེ་ག་དུས་ནེ་ཊོ་ལ་བཅུག་གི་རེད་ཟེར་བ། ཨ་ནི་དེ་བཅུག་གི་དུས་ཚོད་དེ་ཚོ་གང་ལྟར་རྡོག་རྡོག་ཅིག་དེ་འདྲ་གི་ལན་སོགས་ལ་དགོས་ཀྱི་ཡོད་རྡོག་རྡོག་དེ་འདྲ་གང་ལྟར་ད་ཛེ་ལན་སི་ཀི་ཡིས་ད་ལྟ་མདང་དགོང་ད་ཕ་གི་ད་སྐད་ཆ་སོགས་ལ་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་དེ་ལྟར་མདང་དགོང་ད་ཕེ་དེར་ནེ་ཊོ་གི་ཚོགས་འདུ་ཅིག་ཚོགས་ཤར་བ། ཨ་ནི་དེའི་ཚོགས་འདུ་ནང་ལ་ད་ལྟ་ང་ཚོ་ག་རེ་ཟ་དེ་ད་ལྟ་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ཁོ་ཚོ་གིས་ནས་ད་ལྟ་ང་ཚོ་ག་རེ་ཟ་དེ་སུའེ་ཏེན་ཡང་ད་ལྟ་ད་ཚུར་ནེ་ཊོ་ལ་གང་ལྟར་གང་མགྱོགས་མགྱོགས་གང་ལྟར་བཅུག་ཐུབ་པའི་ཐབས་ཤེས་བྱེད་ཡིན་ལ་རེད་བ། ད་དེ་ཡང་ད་ལྟ་དེ་ག་རེ་ཟ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ལྟ་ད་ཧྥིན་ལན་དང་སུའེ་ཏེན་ཚུར་ནེ་ཊོ་ལ་འཛུལ་ཡ་ཐབས་ཤེས་བྱས་སོང་རེད་བ། ཨ་ནི་ཐབས་ཤེས་བྱས་པ་ནང་ལྟར་གྱི་ཧྥིན་ལན་དང་འཛུལ་ཐུབ་ཡ་རེད་དེ་ཡིན་ན་སུའེ་ཏེན་ད་རུང་ཡང་འཛུལ་ཐུབ་ཡོད་མ་རེད། ད་དེ་ད་ལྟ་རྒྱལ་ཁབ་གཉིས་ཀྱིས་བཀག་བཞག་རེད། ད་ང་ཚོ་ག་རེ་ཟ་དེ་ཧང་ག་རི་དང་ཨ་ནི་ཏར་ཀི་གཉིས་ཀྱིས་ད་རུང་ཡང་ད་སུའེ་ཏེན་ཚུར་ནེ་ཊོ་ལ་འཛུལ་ཡ་དེ་ཁོ་ཁས་ལེན་བྱེད་ཡ་མ་རེད་བ། འོ་དེ་འདྲ་གི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལྟ་མདང་དགོང་ནེ་ཊོ་གི་ཚོགས་འདུ་ལ་ཡང་ཁོ་ཚོ་དེའི་སྒང་ལ་དེ་འདྲ་གི་ད་ག་ལྟར་གླེང་སློང་སོགས་ལ་ཅིག་བྱས་ཤར་བ། ཨ་ནི་གླེང་སློང་བྱས་པ་ཙམ་མ་ཟད་ད་ལྟ་ང་ཚོ་ག་རེ་ཟ་ད་ནེ་ཊོ་གི་དེར་ད་ང་ཚོ་འགོ་ཁྲིད་མཐོ་ཤོས་ད་ལྟ་ཡེན་སི་ཊོལ་ཊེན་བརག་གི་ངོས་ནས་གང་ལྟར་ཏིག་སྐད་ཆ་གལ་ཆེ་བ་ག་ལ་ཟེར་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཡེན་སི་ཊོལ་ཊེན་བརག་གི་ངོས་ནས་ཏར་ཀི་ལ་འབྲེལ་བ་ཤུགས་ཆེ་བོ་བྱེད་ཀྱི་ཡོད་ཟེར་བ། རྡོག་རྡོག་བཤད་པ་ན་ཏར་ཀི་གི་ངོས་ནས་ད་འདི་གང་མགྱོགས་མགྱོགས་གང་ལྟར་འདི་ཕེ་ང་ཚོ་ག་རེ་ཟ་བཀག་བཞག་རྒྱུ་དེ་སངས་ཡ་ཐབས་ཤེས་ཡིན་ན་ཡང་མིན་ན་གང་ལྟར་ད་ཏིག་གང་ལྟར་ཏར་ཀི་གི་ངོས་ནས་གང་མགྱོགས་མགྱོགས་གང་ལྟར་ཁས་ལེན་བྱེད་ཆེད་དུ་ཨ་ནི་ད་ལྟ་འདི་ག་རེ་ཟ་ཏར་ཀི་ལ་ཡང་འབྲེལ་བ་བྱེད་ཟེར་བ། ཨ་ནི་འདི་འབྲེལ་བ་བྱས་པ་ཙམ་མ་ཟད་ད་ད་ལྟ་གང་ལྟར་སུའེ་ཏེན་དེ་ཨ་ནི་ད་ལྟ་སྤྱི་ཟླ་ག་རེ་ཟ་ང་ཚོ་འདི་བདུན་པ་གི་ནང་ལ་ད་གང་ལྟར་ཡ་ནེ་ཊོ་ལ་གང་ལྟར་བཅུག་ཐུབ་པ་བྱེད་ཀྱིན་འདུག་དེ་འདྲའི་གང་ལྟར་ཕེ་གང་ལྟར་དེ་སྐད་ཆ་བཟོ་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ད་ལྟ་ནེ་ཊོ་གི་ཚོགས་མི་དེ་ད་ག་ལ་ང་ཚོ་ནེ་ཊོ་གི་ཚོགས་པ་དེ་གཅིག་རེད། ཨ་ནི་ཡུ་རོབ་སྤྱི་མཐུན་གྱི་ཚོགས་པ་རེད་བ། འོ་ཁོང་ཚོ་ཚང་མ་གི་ངོས་ནས་ད་གང་ལྟར་སྐད་ཆ་ཏིག་སྡུག་ས་ནས་བཤད་པ་ན་ཨ་ནི་དཔུང་སོ་ར་འགྲིག་གི་ཡིན་ན་རེད། ཡང་མ་ན་གང་ལྟར་ཕྱོགས་གཞན་མ་ཞིག་ལྟ་བ་ཡིན་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཁོང་ཚོ་གི་ངོས་ནས་ར་ཤི་ཡ་མཐའ་ལ་བཀག་རེད། ཡང་མ་ན་ར་ཤི་ཡ་གང་ལྟར་ད་ཁ་ལོ་ད་སྟོབས་ཤུགས་དེ་བཀག་ཡ་ཞིག་ལ་ཁོ་ཚོ་གི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱེད་ཀྱི་ཡོད་ད་རེད་བ། ཨ་ནི་ད་ཚོགས་འདུ་ཚོགས་ཡ་ཡིན་ནའང་རེད། ཡང་མ་ན་གང་ལྟར་ད་ཁ་ལོ་ད་ཚོགས་འདུ་ཚོགས་རྗེས་ད་ཏིག་གང་ལྟར་རྣམ་འགྱུར་སོ་ར་དེ་ཡང་གང་ལྟར་དེ་འདྲ་སོ་ར་ད་གང་ལྟར་ད་ལྟའི་ཆ་ལ་ཞེ་པོ་ཅིག་གང་ལྟར་ཅིག་བྱེད་ར་བ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་དཔེར་ན་ད་ལྟ་མདང་དགོང་ད་ལྟ་མོལ་དོ་ཝ་ནང་ཚོགས་འདུ་ཚོགས་པ་དེ་ད་རྡོག་རྡོག་ད་ལྟ་གནས་ཚུལ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ཟེར་ན་ད་དེ་ཐད་ཀར་ཕར་གང་ལྟར་པུ་ཏིན་ལ་བས་ད་ཞེ་པོ་ཅིག་བཏང་ཚར་ལ། ད་ད་ལས་དེ་ག་རེ་ཟ་མོལ་དོ་ཝ་གི་དེ་རིགས་ཚོགས་འདུ་དེ་རེད་བ། འོ་དེ་འདྲའི་གང་ལྟར་ད་གནད་འགག་དེ་ལ་གཞིགས་བྱས་ནས་ད་ལྟའི་ཆ་ལ་གང་ལྟར་ད་ཡུ་རོབ་སྤྱི་མཐུན་ཚོགས་པ་དང་དེ་ལྟར་ནེ་ཊོ་གཉིས་ཀྱི་ངོས་ནས་གང་ལྟར་ད་ག་ལ་གང་འཚམ་ཤུགས་ཆེ་བོ་བྱས་ཅིག་དེ་འདྲ་ཅིག་འགོ་འགྲོ་ཞིག་བཙུགས་འདུག་བ། ད་སྤྱིར་བཏང་ད་ལས་དམག་ནང་ལ་ཁོ་གཉིས་ཀྱིས་ཞེ་པོ་ད་བྱས་རེད་བ། འོ་དེ་འདྲ་སོང་ད་ད་ལྟ་དེ་ཁ་ས་ད་མདང་དགོང་ད་ལྟ་ང་ཚོ་དེ་ནེ་ཊོ་དང་ད་ལྟ་དེ་ཁ་ས་དེ་ཡུ་རོབ་སྤྱི་མཐུན་ཚོགས་པ་དེ་ཚོ་ཡི་ད་ལྟ་ཚོགས་འདུ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་འདི་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་རེ་བ་བརྒྱབ་པ་ནང་ལྟར་གྱི་དེ་རེད། ད་ང་ཚོ་ད་ལྟ་ཨ་རི་གི་ཟེར་རྒྱུ་དེ་རེད། གནམ་གྲུ་ད་ལྟ་F-16ལབ་མཁན་དེ་ད་ལྟ་ཨ་རི་དང་ཨ་ནི་ད་ལྟ་ནེ་ཊོ་གི་རྒྱལ་ཁབ་ག་ལ་གང་འཚམ་གྱི་དེ་རེད་བཏང་ང་ཡིན་པའི་དེ་རེད་ག་རྣམ་འགྱུར་སོགས་ལ་བསྟན་སོང་རེད་བ། ཨ་ནི་བཏང་ང་ཡིན་པ་ཙམ་མ་ཟད་ཨ་ནི་ད་དེ་རེད་ག་ཟེར་དེ་ཡུཀ་རེན་གྱི་དེ་རེད་ད་དམག་མི་ཁ་ཤས་ལ་དེ་གནམ་གྲུ་དེ་གང་ལྟར་བཏང་ཤེས་ག་ལ་ཁོ་ཚོ་གི་སྦྱོང་བརྡར་སོགས་སྤྲད་ཀྱིན་ལབ་མཁན་དེ་འདྲ་གི་རྣམ་འགྱུར་ཞེ་པོ་བསྟན་སོང་། ཁ་སང་དུ་ད་ལྟ་ཨ་རི་རེད། ད་ལྟ་ཧྥ་རན་སི་འདྲ་བོ་དང་ད་ལྟ་དེ་འདྲ་ཞིག་དེ་ཚོ་མང་པོ་ཞིག་བསྟན་སོང་ང་། འོ་དེ་བསྟན་པའི་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་དབྱིན་ཇི་གི་ངོས་ནས་ད་ག་རེ་འདུག་ཕའི་འཆར་གཞི་ག་རེ་འདུག་ལབ་ན། ཨ་ནི་རྒྱལ་ཁབ་ཁ་ཤས་ཚོགས་པ་རུ་ཟེར་བྱས་ཨ་ནི་དེར་གནམ་གྲུ་ཞིག་བཏང་གིན་ལབ་ནས་བཏང་ཡ་ཐབས་ཤེས་བྱེད་ལབ་ནས་དེ་འདྲའི་གང་ལྟར་ད་ཕའི་གང་ལྟར་ད་ཅིག་གསལ་བསྒྲགས་སོགས་བྱས་སོང་ང་། འོ་དེ་གསལ་བསྒྲགས་བྱེད་སྐབས་སུ་ད་ལྟ་འཇར་མ་ནི་གི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་འཇར་མ་ནི་འདི་གི་ཚོགས་པ་དེ་ལ་ད་གང་ལྟར་འཛུལ་གི་མེད་ལ། ད་དུང་ཆ་ནས་འདི་གི་ཚོགས་པ་ན་འཛུལ་ཐུབ་ས་མ་རེད་ལབ་ནས་དེ་འདྲའི་སྐད་ཆ་དེ་སྐབས་སུ་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚི་ཡིན་ལབ་ཡོད་རེད་བ། ད་དེ་ལབ་པ་ལ་ཡང་ད་ལྟ་མདང་དགོང་དུ་ད་ལྟ་འཇར་མ་ནི་གི་ད་ལྟ་བདེ་སྲུང་བཀའ་བློན་གྱི་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་གང་ལྟར་མ་འོངས་པ་100%གང་ལྟར་ད་འཇར་མ་ནི་གི་ངོས་ནས་དེ་གནམ་གྲུ་བཏང་ཡ་དེ་གང་ལ་ད་བསམ་བློ་བཏང་གིན་འདུག་དོ་ཡིན་ནའང་རེད། ཡང་མིན་དེ་བཏང་ཡ་ཐབས་ཤེས་བྱེད་ཀྱིན་འདུག་དེ་འདྲའི་གང་ལྟར་ད་སྐད་ཆ་ཞིག་བཤད་ཡོད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ད་ལྟ་འཇར་མ་ནི་གི་ནང་ལ་ད་དེ་འདྲ་གི་འགྱུར་བ་ཞིག་སླེབས་ཡ་ཅིག་ཆགས་དེ་རེད་བ། ད་དེ་ཡང་དམིགས་སུ་བཀར་ད་ལྟ་འཇར་མ་ནི་དང་ད་ལྟ་ང་ཚོ་ག་རེ་ཟེར་དེ་ར་ཤི་ཡ་གཉིས་བར་ལ་ད་ལྟའི་ཆར་ཤུགས་ཆེ་བོ་ཞིག་འཁྲུག་དེ་ད་ལྟ་མདང་དགོང་བརྙན་ཐུང་ནང་ལབ་པ་ནང་ལྟར་གྱི་ད་ལྟ་དཔེར་ན་ད་ལྟ་མདང་དགོང་ད་ལྟ་དེ་འཇར་མ་ནི་གི་ངོས་ནས་ད་ལྟ་དེ་ར་ཤི་ཡའི་དེ་རིགས་ཀྱི་ད་ང་ཚོ་གཞུང་ཚབ་པ་དེ་བཞི་དེ་འཇར་མ་ནི་ནང་སྒོ་བརྒྱབ། ད་གཞུང་ཚབ་ལ་ཡང་དེ་རིགས་ད་ར་ཤི་ཡའི་དེ་རིགས་ཀྱི་མི་རིགས་དང་ག་ལ་ད་མི་རིགས་ལ་དེ་རིགས་ཀྱི་ད་མཉམ་དུ་ད་རོགས་པ་བྱེད་མཁན་དེ་རིགས་ཀྱི་ཚོགས་པ་ཚོ་ལ་ད་འཇར་མ་ནི་ཡོད་རེད་བ། འོ་དེ་འདྲ་བཞི་ཙམ་ཅིག་སྒོ་བརྒྱབ་རེད་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་དེ་ག་རེ་ཟེར་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་འཇར་མ་ནི་གི་དེ་རིགས་ཀྱི་ད་གཞུང་ཚབ་ཀྱི་གང་ལྟར་ཕི་ནང་ད་ལས་ཀ་བྱེད་མི་ཡོད་རེད་བ། འོ་དེ་གི་མི་དེ་གང་ལྟར་ར་ཤི་ཡ་ནས་ཞེ་པོ་ཞིག་ཉུང་རུ་བཏང་ཡིན་པའི་དེ་རིགས་གང་ལྟར་མདང་དགོང་ད་ཁོ་གཉིས་ཞེ་པོ་ཞིག་འཁྲུག་ཡོད་རེད་བ། འོ་དེ་འཁྲུག་ཡས་ད་དེ་རིགས་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་ད་འཇར་མ་ནི་གི་ངོས་ནས་ཡང་དེ་བཏང་ཡས་དེ་རིགས་རྣམ་འགྱུར་སོགས་ཅིག་བསྟན་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ད་ལྟའི་ཆར་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་སྤྱིར་བཏང་ད་ལྟ་ག་རེ་ཟེར་ན་མདང་དགོང་ད་ལྟ་ངས་བརྙན་ཐུང་ཟེར་མཁན་མང་པོ་ཞེ་པོ་ཞིག་ང་ལ་སྐད་ཆ་ཅིག་ག་རེ་དྲིས་འདུག་ལབ་ན། ཨ་ནི་ད་ད་ལྟ་ཡུཀ་རེན་གྱི་ས་ཁུལ་བག་མུ་དེ་ད་ད་ལྟའི་ཆར་གནས་སྟངས་ག་རེ་འདྲ་བོ་ཡོད་ལབ་ནས་དེ་རིགས་སྐད་ཆ་ཅིག་དྲིས་བསྡད་འདུག་བ། འོ་དེ་འདྲ་སོང་ད་ད་ལྟའི་ཆར་ད་བག་མུ་དེ་དམིགས་བསལ་གྱི་དེ་འདྲའི་ད་བག་ག་ལ་ད་དེ་དང་འབྲེལ་བ་ཡོད་ལ་ཞེ་དྲག་གནས་ཚུལ་ཅིག་ག་ལ་ཡིན་འདུག་བ། ད་སྤྱིར་བཏང་དེ་རིང་དུ་གནས་ཚུལ་རོ་ཅིག་སླེབས་འདུག་ཡིན་ན་དེ་གནས་ཚུལ་ཡང་དེ་ཁྱད་མཚར་རོ་ཅིག་རེད་ཤེས་རོ་བ། ད་དེ་ག་ལ་འདུག་ལབ་ད་ལྟ་ང་ཚོ་དེ་ག་ས། ད་ར་ཤི་ཡ་དམག་མི་ཚོགས་པ་ཞེ་རང་ཚོ་ཝེག་ནེར་འདུག་བ། འོ་དེ་ཝེག་ནེར་དེ་ད་ད་ལན་དེ་ད་སྤྱི་ཟླ་6པ་གི་ཚེས་5གི་ཉིན་དེ་ལ་ད་ཁོང་ཚོ་རྦད་དེ་ཕྱིར་འཐེན་བྱས་ཡིན་ལ་བ། ཨ་ནི་ཕྱིར་འཐེན་བྱས་ཀྱང་གང་ལྟར་ཁོང་ཚོ་ཟླ་བ་གཅིག་ཙམ་རིང་ད་གང་ལྟར་ངལ་གསོ་བཟོ་ར་རྒྱག་གི་ཡིན་ན་ཡང་དེ་གང་ལྟར་ད་ག་རེ་ད་ཕེ་ད་ལྷོད་ལྷོད་བཟོ་ར་བསྡད་ཀྱིན་འདུག་དེ་རིང་གང་ལྟར་སྐད་ཆ་འདྲ་ཅིག་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་མ་གཏོགས་ད་ད་ལྟའི་ཆར་དམིགས་བསལ་ཡི་དེ་རེད་བག་མུ་དང་འབྲེལ་བ་ཅིག་སྐོར་ལ་ཡང་གལ་ཅིག་སླེབས་འདུག་བ། འོ་དེ་འདྲ་སོང་ད་དེ་ཚོ་སྐོར་ལ་ད་སང་ཉིན་གནངས་ཉིན་སོང་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ལྟ་ཡ་ཞིག་མ་གཏོགས་ཨ་ནི་དེ་རིང་ད་ལྟ་ང་ཚོ་བརྙན་ཐུང་ནང་དམིགས་བསལ་ཅིག་གལ་བཤད་མི་འདུག་བ། ལགས་སོ། ད་དེ་རིང་ཕལ་ཆེར་དེ་ལྟར་ང་ཚོ་ཁ་སང་ད་དེ་ར་ཤི་ཡ་དང་ཨ་ནི་དེ་ལྟར་ང་ཚོ་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་ལྟར་ང་ཚོ་སང་ཉིན་གནངས་ཉིན་སུ་ཡང་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ཚར་ནས་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་ཆེ། ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།